I wanna be the best in the game, invest in my name. Check no restraints, I'm obsessed with the pain. I ingest, I retain, assess and I change. Possessed by the thought I'll be free one day from society's restraints. Money, clout and fame, a disease, a plague. We all love to hate, have to play the game, have to make a name. All our insecurities are on display. This is war with the enemy. Think that it was meant to be. Living in a time where disease is on every screen. I won't let them fester me. I know most are festering. Negativity is a plague for the mentally weak. ད་ལྟ་ང་མེ་ཊོ་ནང་འགྲོ་ཡ་ཡིན། དེ་ར་བ་མེ་ཊོ་སི་ཊེ་ཤན་རེད། དེ་མུ་ནིར་ཀ་རེད། མུ་ནིར་ཀ། ད་ལྟ་མེ་ཊོ་སྒུག་བསྡད་ཡོད་ར། ང་ཚོ་ད་ལྟ་བི་དྷན་ས་བྷ་འགྲོ་ཡ་ཡིན། ད་ལྟ་སྟོང་པ་སྟོང་རྐྱང་འགྲོ་རེད་ཤག་ཆུ་ཚོད་ག་ཚོད་རེད་ཤག་ལབ་པ་ཡིན་ན་ཆུ་ཚོད་7་དང་སྐར་མ་14། ཁ་ན་ཨོ་ཊོ་ནང་འགྲོ་མེད། ཨོ་ཊོ་ནང་གྲང་ས་རེད་བ། དེ་ལྟ་མེ་ཊོ་ནང་འགྲོ་ད་ཚ་བོ་ཚ་བོ། དྲོན་པོ་དྲོན་པོ་ཕྱིན་འགྲོ་ད་རམ་ཕྱིན། ད་དང་མ་ལས་ཀ་བྱེད་མཁན་རྒྱ་གར་ད་ད་ལྟ་ཨོ་ཕིས་གྲོལ་གོ་རོ། མེ་ཊོ་ལ་འགྲོ་མཁན་རྒྱག་ཚོད་ཤི་ད། མེ་ཊོ་ཡོད་ཆེན་པོ་འདུག་འདི་ས་ཆ་དེ། འདི་མེ་ཊོ་དེ་ཡོད་ཆེན་པོ་འདུག་ཨ་མ་ལས་ཀ་བྱེད་མཁན། འདི་ལ་ཀོན་ཟེར་ཀོན། ཨོ་ཁེ། ད་ད་ལྟ་དེ་ནང་ལོགས་ལ་འཛུལ་ཚར་ཡིན། ཅེག་ཨིན་བྱས་ཚར་ཡིན། ད་ད་ལྟ་ང་ཡོད་ད་བྷི་རེག་ཕ་སི་ཟ་ཡི་ཡོད། བྷི་རེཌ་ཨོམ་ལེཊ། གོང་ཆེན་པོ་ཞུ་རེད། འདི་ཀུ་ཀིས་དེ་ཞིམ་པོ་ཞུ། ད་ད་ཅེག་ཨིན་བྱས་ཚར་ཡིན། ཨོ་ཁེ། ད་ཚར་སོང་། བྷི་རེག་ཕ་སི་ཟ་ཚར་ཡིན། ད་འགྲོ་དུས་ད་ཕ་སྐད་བཏང་སོ་ཤོག་ལ་སོ། ཨ་ནི་ཨེར་པོར་ཊི་ཡག་པོ་བཟོས་ཤག་ཁེ་ད་དེ་ར་ད་གང་ལས་ད། ད་འགྲོ་འདུག་གོ། གེ་ཊི་40་40་ག་ཚོད་ཞིག་རེད་ཤག་འདི་ད། འདི་ལ་ཡང་མི་དེ་ཚོས་ས་ཞུ་རྩིས་དེ་ད། ཁོང་ཚོ་མཱ་སི་གྱོན་མི་འདུག་ཁོང་ཚོ་ཅ་ལན་བྱེད་དགོས་ས་རེད། མཱ་སི་གྱོན་མི་འདུག Social distancing while being seated at the boarding gate. Please wear your mask at all times while you're at the airport. ཨོ་ཁེ། Fly safe. Stay ད་དེ་ལ་མི་དེ་ཚོ་གང་ས་བེད་ཕྱིན་བསྡད་ཤག अभी भी बहुत दूर जाना है और हमारा नंबर है44, अभी हुआ है41। और एयरपोर्ट बहुत बड़ा है। I really like it. आप जो भी ले सकते हो इनसाइड, यहाँ पे बहुत शॉप है। यहाँ पे देखो, पतंजलि भी है एयरपोर्ट के अंदर और ऋतिक रोशन भी है। वो ऋतिक रोशन मुझे ड्यू दे रहा है अभी, नहीं चाहिए मेरे को। Welcome to Karnataka. यहाँ पे देखो money plant, sorry, ये मनी प्लांट नहीं है, ये है पौधा। यहाँ पे बहुत तरीका का पेड़ पौधे हैं। यहाँ देखो सलमान खान स्वैग करते हुए। ऋतिक रोशन मुझे ड्यू दे रहा था, सलमान खान स्वैग कर, ये देखो आयुष्मान फोन दे रहा है मेरे को। और फिर से देखो ऋतिक रोशन मुझे दे रहा है ड्यू। हाँ, ड्यू दे रहे, ड्यू। नहीं चाहिए, प्यास नहीं लगा है अभी। ओके, अब हम लोग पहुंचने वाला है। Air India. ད་ལྟ་སྨུག་པ་ཡི་མྱངས་ཤག་སྨུག་པ་ཡོད་མང་པོ། अभी सब फॉग ही फॉग है। अभी क्या चल रहा है? फॉग चल रहा है, फॉग। एयरपोर्ट में, दिल्ली एयरपोर्ट में फॉग चल रहा है। Fog with Indigo Airlines aeroplane. ये इंटरनेशनल वाला एरोप्लेन है, एमिरेट्स का। बोइंग है, बोइंग बहुत बड़ा है ये। उज़्बेकिस्तान। अब ये अमेरिकन का है। एक दिन जाऊंगा, एक दिन जाऊंगा। यहाँ पे एक विस्तारा आ गया अभी, शायद यही होगा हमारा। हाँ, यही है। Finally we got the plane. Ooh, let's go inside. Good. large electronic devices must not be turned on and stored. Thank you. Ladies and gentlemen, welcome to Mumbai. We have landed at Chhatrapati Shivaji Maharaj International Airport's Terminal 2. ད་ཕའི་ནལ་ལི་སླེབས་སོང་། འདི་ནང་རེད། विस्तारा। Swiss, Swiss का है, सब कुछ है। Exit free ཡིན། ད་ད་ལྟ་ཨེག་ཛིཊ་བྱས་ཡིན་པ། ཨེག་ཛིཊ་གང་བྱུང་ཧ་གོ་མ་སོང་། ད་སླེབས་སོང་ད། ད་སླེབས་སོང་ད། ད་ཁྱེད་རང་ཚོ་གྲ་སྒྲིག་བྱེད་འདི་ཨ། I'm in the land of celebrity. ད་དེ་ལ་སེ་ལེ་བི་རི་ཊི་རྒྱག་ཚོད་ཡོད་ད། ད་ང་སླེབས་ཡོད་ད་མ་མུམ་བའི། I'm in Mumbai now. ད་ང་དེ་སླེབས་ཡོད་དེ། མུམ་བའི་ཨེར་པོར་དེ་སླེབས་ཡོད་ད། འགྲོ་གི་ཡོད་ཕ། ང་ཚོ་རུམ་ལ་ཤོད་རེད། རུམ་ལ་ཤོད་ར་འོ་དེར་འགྲོ་གི་ཡོད། अब मैं अपने रूम में जा रहा हूँ और I will show you my room. कैसे लग रहा है रूम, रूम कैसे वो दिखाएगा अभी मैं। वाह, अभी मुंबई का तापमान बहुत अच्छा है, 30 डिग्री सेल्सियस। सी, टी शर्ट पहन के बैठा है अभी। དེ་གནམ་གཤིས་ཡག་པོ་འདུག་ད་གི་རོ། གནམ་ཧོང་ཧོང་པོ་རེད་ཤག་གནམ་ཡག་པོ་ཞིག་འདུག་ཨོ་ཊོ་ནང་འགྲོ་ཡོད་པས། ཨོ་ཊོ་ནང་རོ། ཨོ་ཊོ་ནང་འགྲོ་ཤོག་ད་དེ་ཨོ་ཊོ་སེར་པོ་འདྲ་ཡ་དེ་སེར་པོ་ནག་པོ་དེ་འདུག་ད་ང་ཚོ་དེ་ལྡི་ལི་དེ་བ་ལ་ཨོ་ཊོ་མང་ཆེ་བ་དེ་ཡིན་པ། ལྗང་གུ་དང་ལྗང་གུ་དང་སེར་པོ་ཡིན་པ། ད་དེ་ནག་པོ་དང་སེར་པོ་རེད། अपना मुंबई। Metre voucher दिए हुए हैं, मीटर वाउचर है, टेंशन नहीं लेने का। हाँ। ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ལྟ་ང་ད་ལྟ་མུམ་བའི་སླེབས་ཡོད། ཨ་ནི་ད་ལྟ་མུམ་བའི་ག་ཅི་ས་ཆ་ཀུར་ལ་ལབ་ས་ཆ་དེ་སླེབས་ཡོད། ཝེསྟ་ཀུར་ལ་ལབ་དེ་སླེབས་ཡོད། ཨ་ནི་དེ་འགྲོ་ལ་ཡང་དེ་སི་དེ་ཁ་ཆེ་ལུང་པ་དང་ཁ་ཆེ་ས་ཁ་ཆེ་དེ་ས་དུ་རེད་ཤག་མང་ཆེ་བ། ཨོ་ཁེ། ད་ང་ཚོ་མུམ་བའི་གི་ལམ་ཁ་ལ་ཨོ་ཊོ་ནང་འགྲོ་དེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། सबको नमस्ते and hello to everyone. Bandra West ལ་དེ་འགྲོ་རེད་ཨ། ད་འོ་དེ་ལ་ངེད་ཀྱི་ལྟོས་ལྟོས་ཀྱི་ཆུ་གོ། ཨ་ཁྱེད་ཚོ་stay tune བྱེད་རོགས་གྱིས། सब लोग stay tune करिए। अभी मैं Bandra West में जा रहा हूँ। ད་ལྟ་ང་ཚོ་རུཕ་ཊོབ་སྒང་ལ་ཡང་མོ་ཊ་སྐོར་ར་ཁྲིད་བྱས། པིག་ཅར་ལྟ་ཡག་གི་འགྲོ་ཡོད། སི་ནི་མ་ལབ་ར་ལབ་དགོས་རེད། འོ་འདི་ད་ལྟ་རྒྱ་གར་ནང་ལ་ཐེངས་མ་དང་པོ་འགྲོ་ཆུ་ཡོད་རེད། འོ་འདི་ད་ལྟ་འདི་ཡག་སྟེ་ལ་ཡོད་རེད་ལབ་ཤག་ད་དེ་ཅ་ལག་ཁྲིད་དེ་ཤག་ལ་ཡོད་དེ་ལ། ང་ཚོ་ཤེ་རུ་ཁཱན་དང་ཨ་མི་ཏཱབ་བ་ཅན་ཚོ་རེད་རེད། ཤེ་རུ་ཁཱན་ལ་ཧའི་ཞིག་ལོ། ཤེ་རུ་ཁཱན་ལ་བཀྲ་ཤིས་བདེ་ལེགས་ལབ་ལབ་དགོས་ཟེར། ཀྱེ་ད་ང་ཕར་ལི་ར་དེ་ཆུ་ཚོད་དུ་སྐད་ཆ་ཡག་པོ་དེ་ཆེ་གོ་ར། ད་ལྟ་ཊ་རེ་ཕིག་རེད་ཤག་བྷས་དེ་མཐོང་གི་འདུག་ཁྱེད་རང་ཚོ། དེ་བྷས་གཅིག་འགྲོ་དེ་འདུག་དེ་བྷས་དེ་ནམ་རྒྱུན་ང་ཚོ་པིག་ཅར་ནང་བལྟས་ཡོད། ཌ་བལ་བྷས་དེ། དེ་ར་ག་ཕའི་ནལ་ལི་མཐོང་སོང་། རེད། ད་ཁྱེད་རང་ཚོ་དེ་ལྟ་བ་ཡིན་ན་ཕར་དཔེ་ཟམ་པ་ཆེན་པོ་ཞིག་མཐོང་གི་འདུག་ཕར་དཔེ་ཟམ་པ་ཆེན་པོ་ཞིག་མཐོང་གི་འདུག་འོ་དེ་ཟམ་པ་དེ་མིང་ལ་སི་ལིང་ལབ་རེད་ལ་ཟེར་བ། ཨ་ནི་ཟམ་པ་ཡོད་རིང་པོ་ད་དེ་ཟམ་པ་དེ་གི་ག་རེ་བྱེད་དགོས་ལབ་ན་སའུ་ཐི་མུམ་བའི་དང་སབ་བརབ་ཁོ་རང་གཉིས་ལིང་ཁོ་རང་གཉིས་ཕར་ཚུར་ཀ་ནེག་བྱེད་དགོས་རེད་ལ་ཟེར། འོ་དེ་ཟམ་པ་དེ་ཡོད། ད་ཟམ་པ་དེར་ད་ལིང་མ་རེད་ཡོད། ཡིན་ནའི་ཁྱོད་རང་ཚོ་ལྟ་བ་ཡིན་ན་ད་ཕར་ལྟ་དུ་ར་ཕར་དཔེ་གང་ས་བིལ་ཌིང་ཡོད་ཆེན་པོ་ཆེན་པོ་དེ་འདྲ་འདུག་རོ། ཨེ་ར་ག་ཀན་ཌིས་ལ་དེ་ལེན་པ་ད། ད་དེ་ལྟ་བ། ཨེ་ར་ག་ཀན་ཌིས་ལ་ག་འདྲ་སྙིང་རྗེ་མོ་འདུག་ཨུ་ཧུ། ད་དེར་ཀོ་ཧྥི་འདྲ་ཞིག་འཐུང་ག་སླེབས་ཡིན་ད་ལྟ། यहाँ पे अभी कॉफी पिएगा अभी। देख लो। ཨོ་ཁེ། དེ་ར་ད་ལྟ་ད་དེ། ཝའོ། དེ་ཡང་བསྡད་ས་སྐྱིད་པོ་ཅིག་རེད་འདུག་ད་མུམ་བའི་ལ་ཡང་། དེ་ལ་ཨ་རམ་ཆེན་བསྡད་ས་ཅིག་རེད་ཤག་སྐྱིད་ཉག་པོ་ཞུ་འདུག All blue, blue color. Beauty. ཨེ་ར་ག་ད་དེ་ཅིག་ཟ་ཡིན། अब ये मुंबई के कैफे है, cafe. The design is so good, colorful. ཧོ་འགྲོ་འགྲོ་འདུག་ཨོ་ཁེ། जहाँ पे बैठना चाहो बैठ सकते हो यहाँ पे तो। How do you get access to the bank system? ཨོ་ཁེ། ད་ད་ལྟ་ང་ཚོ་ཀོ་ཧྥི་བཏུང་ཡིན་རོ། ཨ་ནི་ཚ་བོ་དཔེ་འགྲོ་སི་ཡོ། བསྡད་ས་ཡོད་ཡག་པོ་འདུག་བསྡད་ས་ཡོད་ཡག་པོ་བྱུང་ང་ཁྱེད་རང་ཚོ་མུམ་བའི་སླེབས་པ་ཡིན་ན་ཀན་ཌིས་ལབ་དེ་ལ་བན་དྲ་ཝེསི་ལ་ཨ་ནི་ཁྱེད་རང་ཚོ་སླེབས་ན་འགྲིག་ཤག་བསྡད་ས་དཔེ་སྙིང་རྗེ་མོ་འདུག་འདི་དེ་ངས་ལྡི་ལི་དང་ས་ཆ་གཞན་པ་ལ་ཕལ་ཆེར་མཐོང་མ་སོང་རོ། ཁྱེད་ཚོ་ལ་ཡར་འཛེག་ཡི་འཛེག་ཡི་ཡར་འགྲོ་ར་ཡང་ཨིན་ཝའི་རོན་མེན་ཊི་བསྡད་ས་ཁ་ཁ་བསྡད་ས་ཁ་ཁ་བསྡད་ས་ཁ་ཁ་འགྲོ་ཀ་ལར་ཕུལ་འགྲོ་དཔེ་སྙིང་རྗེ་མོ་འདུག་ཡ། ཀན་ཌིས། འདིར་ད་ཀན་ཌིས་ལ་འཇུག་མ། ཁྱེད་རང་ཚོ་གུ་གལ་ནང་སར་ཆི་ད་ཧ་གོ་རེད་ཡ། ཀན་ཌིས་ལ་ན་ང་ཚོ་པར་དེ་འདྲ་བཞག་ཡོད་རེད་ར། དཔེ་སྙིང་རྗེ་མོ། ཨོ་ཁེ། ད་མར་འགྲོ་བསྡད་ཡོད་དེ། अब मैं नीचे जा रहा हूँ, अब हम जाएंगे किसी दूसरे जगह पे, and I will show you guys, stay tuned. All right, Candies, see you next time, hopefully. ད་ཚར་སོང་དེ། ཞེ་པོ་སྙིང་རྗེ་མོ་འདུག་ད་དེ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ས་ཆ་གཞན་པ་ཅིག་འགྲོ་བསྡད་ཡོད་ར། ཨ་ནི་ད་དེ་མི་ཊར་ཌའུན། ཨོ་ཊོ་མི་ཊར་ཌའུན་རེད་ལ། དེ་ལ་གལ་སྲིད་མུམ་བའི་སླེབས་དུས་ག་ལ་མི་ཚང་མ་ཁ་ལོ་ཨོ་ཊོ་ཝ་ལ་དེ་ཚོ་དེ་ཞིག་བུ་མོ་ག་ཚོད་རེད་འདུག་སྐད་ཆ་འདི་ཡོད་མ་རེད། ཌའི་རེག་མི་ཊར་ཌའུན་རེད་ལ་ཟེར་ཡ། ད་མི་ཊར་ལ་པ་པེ་ཤ་སྤྲད་ཡ་ཟེར། ཨ་ནི་གོང་ཆེན་པོ་ནི་འགྲོ་གི་མི་འདུག་ལྡི་ལི་འགྲོ་ད། ཌའི་རེག་ཁོ་ར་ཁ་གདངས་པ་ད་སྒོར་མོ་100་200་ལ་ཡི་དོ། 200་300་དེ་འདྲ་ལ་ཡི་དོ། དེ་ལ་ཡང་དེ་ཟིག་གི་འདུག་ད། མི་ཊར་ཌའུན་རེད་ཤག་ར། ཨ་ནི་གོང་དཔེ་ཁེ་བོ་རེད་ཤག་ཨོ་ཊོ་ནང་། ད་ཅི་ངས་ལབ་མ་སོང་། ཧ་གོ་འགྲོ་ཡ་མེད། ད་ངས་ད་ལྟ་ལབ་དགོས་ར། ད་ང་ཚོ་ད་ལྟ་ཇུ་ཧུ་ལ་ཡ་དེ་ལ་ཇུ་ཧུ་ལ་ཡ་ས་ཆ་དེ་ལ་སླེབས་བསྡད་ཡོད་ར། ད་ཁྱེད་རང་ཚོ་ཧ་གོ་གི་གོ་གི་ཡོད་མེད་ཧ་གོ་མ་སོང་། ཇུ་ཧུ་བིཆ་ཟེར་ནས་ཡིན་ན་སྐད་གྲགས་ཚ་བོ་ཅིག་ཡོད་ར། ཧ་མ་ད་མུམ་བའི་ནང་ལོགས་ལ། ད་འོ་དེ་ཇུ་ཧུ་བིཆ་ལ་ཡ་དེ་ལ་འགྲོ་བསྡད་ཡོད། དེ་ར་ག་དེ་རེད། ད་ཇུ་ཧུ་བིཆ་གི་ཅིག་མར་ཀེཊ་ཨེ་རི་ཡ་དེ་རེད་ཤག ओके, सब लोग दिल थाम के बैठिए। ये इस बस के पीछे कुछ है, इस बस के पीछे कुछ है। See guys, woohoo! हम पहुंच गया, पहुंच गया अभी। लेफ्ट साइड पे रोकी है। Finally we reach. Oh my God. This is it, guys. This is it. Wow, amazing. མཐར་དངུལ་མཐོང་སོང་ད། ཐེངས་མ་དང་པོ་མཚོ་མཐོང་སོང་ལ་ཡིན་ད། མི་ཚེ་ནང་ཐེངས་མ་དང་པོ་མཚོ་མཐོང་སོང་ད། མཚོ་དེ་ཡང་ཆེན་པོ། Arabian Sea ལབ་རོ། མི་ཚེ་ནང་ཐེངས་མ་དང་པོ་མཐོང་སོང་ད། མར་འགྲོ་ནས་སྟོན་དགོས་རོ། ཁྱོད་རང་ཚོ་ལ། Keep on watching सब लोग। अभी मैं जुहू बीच में आ गया, अभी हम दिखाएंगे। अभी मैं वहाँ जाएगा ना, उस टाइम दिखाएंगे कैसे कैसे है। Okay guys, This is Juhu Beach. ད་first time ཐེངས་མ་དང་པོ་མི་ཚེ་ནང་ཐེངས་མ་དང་པོ་ཇུ་ཧུ་བིཆ་ལ་སླེབས་སོང་། ཇུ་ཧུ་བིཆ་ལ་སླེབས་སོང་། ད་ཇུ་ཧུ་བིཆ་ལ་སླེབས་ཞུ་སླེབས་ཚར་རོ་ད། I'm feeling very excited. ད་བསམ་བློ་བཏང་དང་ད་ཕར་ལ་ཡོད་ཨ། ཕར་ལ་ཇུ་ཧུ་བིཆ་ལ་ན་གོམ་པ་རྒྱག་ཡ་འདུག་མཚོ་སའིཌ་ལ་ཡོད་ཨ། ཨ་མ་མ་མ། སི། ད་ཕར་བས་འདི་པུ་ར་འདི་མཚོ་འདུག་མཚོ་ཡོད་ཆེན་པོ་འདུག་མཚོ་ཡོད་ཆེན་པོ་འདུག Oh my god. Yay. Juhu Beach.